ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་ཁམས་བཟང་། ཨ་ནི་ཚང་མ་ལ་ལྕགས་པོ་གནང་གི་ཡོད་ཀྱི་རེད། ཨོ་ད་དེ་རིང་ང་འདི་དྲ་རྒྱའི་སྒང་སླེབས་དགོས་ཀྱི་རྒྱུ་མཚན་རབ་འདི། ཨ་ནི་ཉེ་ཆར་གྱི་འདི་ཁྲིམས་ཞིབ་ཁང་དང་སྤྱི་འཐུས་གྲོས་ཚོགས་ཀྱི་དཀའ་རྙོག་འདིའི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཡ་གི་འདོད་པ་བྱུང་སོང་། དེ་ང་རང་ཚོར་བ་རང་ཡིན། ཨ་ནི་ད་འགྲེལ་བརྗོད་ཞུས་པ་ཡིན་ན་ད་རེས་ཀྱི་ད་རྙོག་དྲ་འདི་ཐུག་ས་འདི་ག་པར་ཐུག་འདུག་ཞུས་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་སྒང་ཐུག་བསྡད་ཤག་ཞུ་ཡ་ཡིན། སྤྱིར་བཏང་གི་ད་འདི་ཁྲིམས་ཞིབ་ཁང་དང་སྤྱི་འཐུས་གྲོས་ཚོགས་གཉིས་ཆ་གིས་ཁོ་རང་ཚོ་བདེན་པ་ཡིན་གསུང་གི་ཡོད་རེད། གཉིས་ཆ་ནོར་གྱི་མེད། ད་འདི་ལ་འདི་ག་རྒྱུ་མཚན་འདི་ཁོ་རང་ཚོ་བཀར་ས་འདི་བཅའ་ཁྲིམས་རིན་པོ་ཆེ་ལ་བཀར་གྱི་འདུག་ཨ། ད་འདི་ནང་ལ་བཀར་དུས་སྒང་ལ་ནི་བཅའ་ཁྲིམས་རིན་པོ་ཆེ་འདི་གསལ་པོ་ཁ་གསལ་པོ་ཞེ་དྲག་མེད་པའི་ཐོག་ལ་དབང་ཆའི་ཐོག་དེ་ཡོད་རེད་བ། ད་དབང་ཆ་ཁྲིམས་ཞིབ་པ་དང་གྲོས་ཚོགས་གཉིས་བར་གྱི་དབང་ཆ་གི་ཅིག་རྩིག་པ་དང་མ་སོང་ན་འདི་གསལ་པོ་ཞེ་དྲག་མེད་པའི་གི་རྒྱུ་མཚན་ལ་བལྟས་ནས་ད་འདི་རྙོག་དྲ་དེ་བྱུང་བསྡད་པའི་བཟོ་འདྲ་ཞིག་འདུག་རེད་ཤག་ཇི་ལྟར་ག་རེ་ཞུ་དགོས་ཟེར་ན་ད་ཁྲིམས་ཞིབ་ཁང་གིས་ཁོ་རང་ཚོའི་གི་ད་སྟངས་འཛིན་བྱེད་ཡག་གི་འདི་ག་རེ་ཟེར་ཐོབ་ཐང་འདི་ཡོད། ཨ་ནི་བཅའ་ཁྲིམས་རིན་པོ་ཆེའི་དོན་ཚན་40གི་ཐོག་ནས་སུ་མོ་རུ་འདི་བརྒྱུད་ནས་ཨ་ནི་སྤྱི་འཐུས་ད་སྤྱི་བཏང་གི་རྒྱུན་ལས་ལ་སྟངས་འཛིན་བྱེད་ཡ་རེད་ཤག་སྤྱི་འཐུས་ལྷན་ཁང་ལ་སྟངས་འཛིན་བྱེད་ཡ་རེད་འདུག་ཟེར་ནས་གསལ་པོ་ཞིག་ཞུ་མི་འདུག་ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་གྲོས་ཚོགས་ཀྱི་ལན་འདེབས་ནང་ལ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་58གྱི་ནང་ལ་ཨ་ནི་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་སྟངས་འཛིན་བྱེད་ཡ་གི་ཨ་ནི་ཐོབ་ཐང་དེ་ཡོད་མ་རེད། འདུག་སེ་འགྲེལ་བརྗོད་གནང་གི་འདུག་ད་དེ་ཡིན་དུས་ཀ་རྒྱུ་མཚན་ད་ག་རང་རེད་བ། ད་གསལ་པོ་ཅིག་བཅའ་ཁྲིམས་རིན་པོ་ཆེ་དེ་གསལ་པོ་ཅིག་མེད་དུས་སྒང་ལ་ཨ་ནི་འདི་དཀའ་ངལ་འདི་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་ཨ་ནི་རྒྱུ་འདྲ་པོ་འདུག་ཆགས་བསྡད་ཤག་ད་ཡིན་ན་ངའི་དྲི་བ་འདི་རྒྱུ་མཚན་འདི་ཡིན། ད་གང་ལྟར་འདི་རྙོག་དྲ་འདི་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ང་ཚོའི་གི་དམངས་གཙོ་གི་ཀ་བ་གསུམ་ནང་ལ་ད་ཀ་བ་གཉིས་འདི་ནང་ལ་དཀའ་རྙོག་འདི་ནང་ཚུད་སྡོད་དུས་སྒང་ལ་ཅིག་དམངས་གཙོ་ཡང་དག་པ་ཅིག་ཆགས་ཡ་ལ་ཨ་ནི་ཏན་ཏན་ཁོ་རང་ཁག་པོ་ཞེ་དྲག་རེད་འདུག་བསམ་གྱི་འདུག་སྤྱིར་བཏང་ཁོ་རང་འདི་ད་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད་བ། ད་ང་ཚོ་སྦྱང་བསྡད་ཀྱི་ཡོད་རེད་བ། ཁོ་རང་ཨིན་ཕེན་ལ་ཨིན་ཇི་ནང་ཞུས་པ་ཡིན་ན་ཨིན་ཕེན་ལ་ད་སྤུ་གུ་ཆུང་ཆུང་ནང་བཞིན་ཞིག་འདུག་བྱས་ནས་དམངས་གཙོ་དེ་ད་ལྟ་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ང་ཚོ་ལ་དཀའ་ངལ་ཞིག་ད་རབ་དང་རིམ་པ་འཕྲད་བསྡད་ཀྱི་ཡོད་རེད་བ། འཕྲད་སྡོད་དུས་སྒང་ལ་ངའི་བསམ་ཚུལ་ག་རེ་ཡིན་ཞུས་པ་ཡིན་ན། དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ང་ཚོ་གདོང་ལེན་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ངས་ཀྱི་ད་རེས་དེ་གནས་སྟངས་འདི་ཆ་བཞག་པ་ཡིན་ན་ཁྲིམས་ཞིབ་ཁང་དང་གྲོས་ཚོགས་གཉིས་ཀྱི་ད་གཉིས་ཆ་གི་བདེན་པ་ཡིན་གསུང་དུས་སྒང་ལ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ད་གཉིས་ཆ་བདེན་པ་ཡོང་སྲིད་ཡ་ཡོད་མ་རེད་བ། འཇིག་རྟེན་ནང་འགྲོ་སྟངས་བྱས་པ་ཡིན་ན་གཅིག་ནག་པོ་ཆགས་ཀྱི་རེད། གཅིག་དཀར་པོ་ཆགས་ཀྱི་རེད་བ། ད་འདི་ཆགས་ཀྱི་ཡོད་མ་རེད། ད་ལྟའི་གནས་སྟངས་འདི་ནང་ལ་ད་འདི་ཡང་ཉེན་ཁ་ཆེན་པོ་ཞེ་པོ་ཆགས་དུས་སྒང་ལ། ཨ་ནི་ངས་ཀྱི་དྲི་བ་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཁྲིམས་ཞིབ་ཁང་གིས་གལ་སྲིད་ནོར་འཁྲུལ་རྩ་བ་ཉིད་ནས་མེད་གསུང་གི་ཡོད་པ་ཡིན་ན། ཨ་ནི་དགོངས་པ་ཞུ་དགོས་ཀྱི་རྒྱུ་མཚན་འདི་ག་རེ་ཡིན་ན། ད་འདི་ང་དཔེ་མ་སྲིད་འདི་མགོ་རྙོག་འདྲ་པོ་ཞེ་པོ་ཆགས་བསྡད་ཤག་ད་དགོངས་པ་མ་ཞུས་པ་བྱས་ནས་ཨ་ནི་གདོང་ལེན་བྱས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་ངས། ག་སོང་འདི་སླེབས་ས་ཅིག་སླེབས་ཀྱི་རེད་བ། བབས་ས་ཅིག་བབས་ཀྱི་རེད། ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་མེད་ཟེར་ནས་ང་ཚོ་དགོངས་པ་ཞུ་གི་ཡོད་ལབ་དུས་སྒང་ལ་ད་འདི་རྙོག་དྲ་འདི་བསྡད་བསྡད་བཟོ་འདྲ་པོ་ཅིག་མི་མང་ནང་ལ་ཡ་ཅིག་ག་རེ་ཟེར་ད་གླེང་སློང་མང་པོ་ཆགས་ཡ་གི་རྒྱུ་འདྲ་པོ་ཞིག་འདི་ནས་ཆགས་ཀྱི་འདུག་ད་ང་རང་གི་ཚོར་བ་འདུག་ཟེར་ནས་ཏན་ཏན་སླེབས་ཀྱི་འདུག་གལ་ཏེ་ཁྲིམས་ཞིབ་ཁང་གིས་འདི་ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་མེད་ལ་གདོང་ལེན་བྱས་ཏེ་འགྲོ་བ་ཡིན་ན། ཨེ་ནི་རང་བཞིན་གྱིས་ཚོགས་ཆུང་ཅིག་བཙུགས་དགོས་བྱེད་ཀྱི་རེད་བ། ཚོགས་ཆུང་ཅིག་ད་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་འདི་ཨེ་ནི་due process ཉམས་ཞིབ་གཙང་མ་གཙང་རྐྱང་ཅིག་འདུག་བྱས་རྗེས་ཨེ་ནི་དངོས་གནས་སུ་བདེན་པ་རེད་ཤག་སུ་ནོར་འཁྲུལ་རེད་ཤག་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ག་རེ་གསལ་པོ་བཀོད་འདུག་འགྲེལ་བརྗོད་ལོག་པ་རྒྱབ་ཡས་ཀྱི་གོ་སྐབས་འདི་མ་རག་པ་བྱས་ནས་ཨེ་ནི་ཐག་གཅོད་ཅིག་བརྟན་པོ་ཅིག་ཆགས་པ་ཡིན་ན། དངོས་གནས་ཁོ་རང་ང་ཚོ་དངོས་གནས་དམངས་གཙོ་འདི་ཡང་དག་པ་ཅིག་ད་ང་ཚོ་གོམ་པ་ཡར་རྒྱབ་དགོས་རེད་བ། ང་ཚོ་ཕྱི་ལོགས་ལྟ་ཡ་ཡོད་མ་རེད། སྤྱིར་བཏང་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། ང་ཚོ་དམངས་གཙོ་འདི་ད་ནི་གསོལ་རས་གནང་ནས་ལོ་ཞེ་དྲག་འགྲོ་གི་མེད་དུས་སྒང་ལ། ང་ཚོ་ཅིག་སྤུ་གུ་ཆུང་ཆུང་ནང་བཞིན་རིག་གི་རིག་གོམ་པ་རྒྱབ་གི་རྒྱབ་གི་ལང་གི་ལང་གི་བྱས་ནས་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ངའི་གི་བསམ་ཚུལ་ད་ག་རང་ཡིན། ཁྲིམས་ཞིབ་ཁང་གིས་དགོངས་པ་མ་ཞུས་བྱས་ནས་གདོང་ལེན་བྱས་བྱས་ཨ་ནི་སླེབས་ས་ཅིག་སླེབས་ཀྱི་རེད། བབས་ས་ཅིག་བབས་ཀྱི་རེད་ཟེར་ནས་འོ་འདི་ངའི་བསམ་པ་ནང་ཤུགས་ཆེན་པོ་ཞེ་པོ་ཞིག་དྲན་གྱི་འདུག་ཁོ་རང་ཚོས་ཀྱིས་འདི་ནོར་འཁྲུལ་བྱས་ཤག་ངོས་ལེན་འདི་དགོངས་པ་ཞུ་གི་ཞུ་ཡས་འདི། སྤྱིར་བཏང་ཁོང་ཚོས་ངོས་ལེན་མེད་གསུང་གི་འདུག་ཨ། ཡང་དགོངས་པ་ཞུས་བྱས། འོ་འདི་འགྲིག་གི་མི་འདུག་ངས་འདུག་བསམ་ཚུལ་རོ་སླེབས་ཀྱི་འདུག་སྤྱིར་བཏང་འདི་འོ་འདི་གདོང་ལེན་བྱས་པ་ཡིན་ན། ཨ་ནི་ཏན་ཏན་ཁོ་རང་གི་ཚོགས་ཆུང་ཅིག་ཆགས་འགྲོ་གི་རེད། ཚོགས་ཆུང་དེ་སྟངས་འཛིན་བྱེད་ཀྱི་རེད་བ། ད་གཉིས་ཆ་ལ་སྤྱི་འཐུས་གྲོས་ཚོགས་ལ་ཡང་སྟངས་འཛིན་བྱེད་ཀྱི་རེད། ཨ་ནི་ཁྲིམས་ཞིབ་ཁང་ལ་སྟངས་འཛིན་བྱས། ཨ་ནི་ཁོ་རང་གཉིས་ཀྱིས་སུ་ནོར་འཁྲུལ་དངོས་གནས་བྱས་ཤག་ ང་ཚོ་རྒྱ་གར་གྱི་སྐད་དང་མ་སོང་ན་दूध का दूध, पानी का पानी ཆགས་ཡ་གི་ཨ་ནི་ཏན་ཏན་རྒྱུ་ཞིག་ཆགས་ཀྱི་འདུག་ཨ། འོ་འདི་འདྲ་ཞིག་ངའི་བསམ་ཚུལ་ཞིག་ཉིད་གྲོགས་སོང་། རྣམ་པ་ཚོ་སྤྲོ་པོ་གནང་རོགས་གནང་། ཐུགས་རྗེ་ཆེ་གནང་།